ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་བདེ་སྐྱིད་དབང་རྒྱལ་ཟེར་གྱི་ཡོད། ཨ་ནི་ང་རང་ཚོ་དེ་རིང་སླར་ཡང་དེ་བྱས་བྱས་ག་རེ་ཟེར་ན་བོད་ཀྱི་ལོ་རྒྱུས་དེ་མུ་མཐུད་ནས་བཤད་ཡ་བྱུང་ཧ་ཅང་དགའ་པོ་བྱུང་། ཨ་ནི་དེ་རིང་ཁ་སང་དེ་སྤུ་རྒྱལ་བོད་ཀྱི་གདུང་རབས་དེ་གསུངས་པ་ཡིན། ཨ་ནི་དེ་རིང་དེ་ག་རེ་ཟེར་ན་ནས་མར་མུ་མཐུད་བྱས་ཡོང་དུས་ཙམ་པ་བོད་ཆེན་པོའི་དུས་རབས་དེ་སྐོར་ལ་ཅིག་བཤད་ཡ་ཡོང་བ་ཟེར། བོད་ཆེན་པོའི་དུས་རབས་དེ་དུས་རབས་བདུན་པ་ནས་དུས་རབས་དགུ་པ་བར་དུ་གི་ལོ་རྒྱུས་དུས་མཚམས་ཅིག་རེད། དེ་བོད་ཀྱི་ལོ་རྒྱུས་ཐོག་གལ་ཆེན་པོའི་གི་དུས་རབས་ཅིག་རེད་ཤག་ག་རེ་ཟེར་ན་བོད་ཡོངས་དེ་གཅིག་གྱུར་དང་ཨ་ནི་ཕར་མངའ་ཁམས་སོགས་དེ་རྒྱ་སྐྱེད་དང་མངའ་ཐང་རྒྱས་པའི་དུས་རབས་ཅིག་རེད་ཤག་ཨ་ནི་དེ་ང་རང་ཚོས་དེ་རིང་མཉམ་དུ་ཅིག་སྦྱང་འདུག་ཨ་ནི་ག་རེ་ཟེར་ན་དང་པོ་སྤུ་རྒྱལ་སོ་གསུམ་པ་ཆོས་རྒྱལ་སྲོང་བཙན་སྒམ་པོ་སྐོར་ཞུས་ན་དེའི་འཁྲུངས་འདས་དེ་བཤད་སྟངས་མ་འདྲ་བ་འདུག་དེ་ནི་ངས་དེ་དཀོན་མཆོག་དེ་ཀླད་ཅིག་མང་ཆེ་བས་ཁས་ལེན་བྱེད་འཇོག་གི་ཨེ་འདྲ་ཅིག་རེད་ཤག་ཨ་ནི་དེ་དེ་བཀོད་བཞག་པ་ཡིན། ཁྱེད་རང་ཚོ་བཤད་སྟངས་གཞན་དག་ཡོད་ན་འོ་དེ་གསུངས་ནའི་འགྲིག་རེད། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་མཛད་རྗེས་སོགས་མདོར་བསྡུས་ཅིག་བཤད་ན་དང་པོ་བོད་ཁམས་གཅིག་གྱུར་བྱས་ཏེ་རྒྱལ་ས་ལྷ་སར་སྤོས་ཏེ། རྒྱལ་ཁམས་གཅིག་གྱུར་བྱས་ཏེ་བོད་ཁམས་ཆེན་པོ་དེ་གཅིག་གྱུར་དང་བོད་ཆེན་པོའི་དུས་རབས་གསུངས་འདུག་ག་རེ་ཟེར་ན་ཡབ་གནམ་རི་སྲོང་བཙན་སྐབས་དེ་ག་རེ་བོད་དང་དབུས་གཙང་དེ་གཅིག་གྱུར་བཏང་དུས་ཙང་འབངས་གྱེན་ལོག་སོགས་བྱུང་། ཨ་ནི་ཡབ་གནམ་རི་སྲོང་བཙན་བཀྲོངས་པ་རེད། ཨ་ནི་ཁོ་རང་གིས་བཙན་སྲོང་བཙན་སྒམ་པོ་ཚོས་སྲིད་བཞེས་ནས་ག་རེ་ཟེར་ན་འབངས་གྱེན་ལོག་བྱུང་རྒྱུ་དྭགས་ཀོང་ཉང་གསུམ་དེ་གའི་ཚུར་སླར་ཡང་མངའ་འོག་ཏུ་བཀུག་ཨ་ནི་དེ་མིན་པའི་གཞན་དག་གི་ས་སུམ་པ་དང་ཞང་ཞུང་དང་འ་ཞ་དེ་གའི་ཚུར་མངའ་ཁོངས་སུ་བསྡུས། ཨ་ནི་དེ་ག་རེ་ཟེར་ཁམས་རྒྱ་སྐྱེད་དང་ཐང་གི་མཚམས་མ་གཏོགས་རྒྱ་སྐྱེད་དང་ཨེ་འདྲ་གསུངས་ཤག་གལ་སྲིད་ཀྱི་དེ་ནང་ལོགས་རྒྱ་ཡི་མཚམས་མ་གཏོགས་རྒྱ་སྐྱེད་དང་གསུངས་ཤག་དེ་དུས་ཙམ་པ་གི་མིང་ཚིག་དེ་རྒྱ་ཨེ་འདྲ་བཤད་ན་འགྲིག་གི་ཡོད་མདོག་ཁ་པོ་རེད་བསམ་བྱུང་། དེ་ཐང་བཤད་ན་ཡག་ཤོས་མ་རེད་བསམ་བྱུང་། ཨ་ནི་དེའི་བར་དུ་མཚམས་རྒྱ་སྐྱེད་དང་སོང་། ཨ་ནི་ཆབ་སྲིད་ཀྱི་དགོས་དབང་ལ་བརྟེན་ནས་དེའི་རྐྱེན་གྱིས་རྒྱལ་ས་ཡར་ཀླུང་ནས་ལྷ་སར་ཡར་སྤོས་པ་རེད་གསུངས་ཤག་དམག་གི་སྒྲིག་གཞི་བཙུགས་ཏེ་ག་རེ་ཟེར་ན་དམག་གི་སྒྲིག་ཁྲིམས་དེ་ག་རེ་ཟེར་བ་རེད། དམ་རུ་དང་གཅིག་གྱུར་དང་འོ་དེ་དཔུང་ཤུགས་ཡ་བཙན་རུ་དང་ཨེ་འདྲས་མངའ་ཁོངས་བདེ་འཇགས་སྲུང་བའི་ཆེད་དུ་ཨེ་འདྲས་བཏང་བ་རེད་གསུངས་ཤག་དེ་ག་རེ་ཟེར་རེད། དམག་གི་དེ་ག་རེ་ཟེར་ན་དེ་སྟོབས་ཤུགས་མཚོན་ཡག་གི་དེ་ཞིག་མ་རེད། ཨ་ནི་དཔོན་རིགས་བསྐོ་བའི་སྲོལ་བཏོད་པ་ཟེར། ཁོ་རང་གི་གཅིག་གྱུར་དང་དེ་དེ་ལ་འཁོད་ཚར་དུས་ཙམ་པ་ཨ་ནི་དེ་ག་རེ་ཟེར་ན་དེ་བརྟན་དུ་འགྲོ་བའི་ཆེད་དུ་ག་རེ་ཟེར་ན་དཔོན་རིགས་དང་དེ་གའི་བྱེད་རིམ་ཕར་དབྱེ་ཆེ་ཆུང་དེ་གའི་སོ་སོའི་ལེགས་སྐྱེས་སོགས་ལྟ་འདྲ་བསྐོས་པའི་སྐོར་བྱས། དཔེར་ན་གུང་བློན་དེ་བློན་པོ་མགར་སྟོང་བཙན་དང་འདྲ་གཞན་དག་དེའི་འོག་ཆེ་ཆུང་དང་གྲལ་རིམ་བགོས་པའི་ལུགས་བཏོད་འདུག་ཨ་ནི་ཆོས་ཁྲིམས་སྲིད་ཁྲིམས་གཏན་ལ་ཕབ། རྒྱལ་ཁམས་ཁྲིམས་བསྐྱངས། དེའི་ཁྲིམས་དེ་ག་རེ་ཟེར་ན་ཆོས་ལུགས་ཀྱི་ནང་དོན་བྱས་པའི་ཁྲིམས་སྤེལ་བ་ག་རེ་ཟེར་ན་ཆོས་ཁྲིམས་དགེ་བ་བཅུའི་ཁྲིམས་དང་མི་ཆོས་གཙང་མ་བཅུ་དྲུག་དང་དེ་སྤེལ་བའི་སྐོར་བྱས། ཨ་ནི་ཡི་གེ་གསར་དུ་བཅོས་པ་དེ་ག་རེ་ཟེར་ན་བཤད་སྟངས་ཡོངས་གྲགས་བྱས་ན་ཡོངས་གྲགས་དེ་བཤད་ཀྱིན་བཤད་སྟངས་མི་འདྲ་བ་ཕྱོགས་བསྡུས་འདུག་ད་དེ་ཡིན་ནའི་དེ་ག་རེ་ཟེར་ན་བཙན་པོའི་ག་རེ་ཐོན་མི་རྒྱ་གར་དང་ཨ་ནི་རྒྱ་གར་གྱི་དེ་ལས་རྒྱ་གི་སྐད་ལ་བརྟེན་ནས་བོད་ཀྱི་ད་ལྟའི་ང་ཚོ་བེད་སྤྱོད་གཏོང་གི་ཡོད་པའི་བོད་ཡིག་དེ་གསར་དུ་བཅོས་པ། ཨ་ནི་དེ་མིན་པའི་བརྡ་སྤྲོད་ཀྱི་གཞུང་ལུགས་དེ་བཏོད་པ་དེ། ཨ་ནི་བསྟན་པ་སྤེལ་བ་ཟེར་ན་ཚོས་ཤེས་ཀྱི་རེད། དེ་ཐོན་མིའི་ཡི་གེ་རྒྱ་གར་ནས་ཚུར་ཡི་གེ་དང་དེ་རིག་གནས་སྤེལ། ཨ་ནི་ཆོས་དེ་གའི་ཚུར་བོད་ལ་བསྒྱུར། ཨ་ནི་བསྟན་པ་སྤེལ་བ་བྱས། ཨ་ནི་གཞན་དག་དེ་མིན་པའི་རིག་གནས་སློབ་གསོ་འཕེལ་རྒྱས་དང་དེ་བྱས། ཨ་ནི་ཕྱི་ཕྱོགས་སུ་འབྲེལ་བ་བྱེད་པ་བལ་པོ་དང་ཐང་དང་དེ་ནི་བཙུན་མོ་ཚོས་སུས་དེ་མཛའ་མཐུན་གྱི་འབྲེལ་བ་བཙུགས་པ་བྱས། ཨ་ནི་གཞན་དག་ཡང་ས་ཆ་རྒྱ་གར་དང་དེ་བྱས་ལི་ཡུལ་དེ་ད་ལྟའི་ཤིན་ཅང་དེ་ཡིན་པ་ཡིན་བསམ་བྱུང་། དེ་དག་འབྲེལ་བ་བཙུགས་ཆ་ཚང་དང་ཤར་ཕྱོགས་དང་བྱང་ཕྱོགས་དང་ཆ་ཚང་། ཨ་ནི་དེ་ནས་མར་ཡོང་རྗེས་ག་རེ་ཟེར་ན་བཙན་པོ་ཁྲི་སྲོང་བཙན་པོ་སྲོང་བཙན་རྒྱབ་ལོགས་དེ། རྒྱབ་ལོགས་ནས་བོད་རྒྱལ་སོ་བཞི་པ་གུང་རུ་གུང་བཙན་དེ། ད་དེ་དང་མང་སྲོང་མང་བཙན་དེ་གཉིས་ཀྱི་འབྲེལ་བ་སྐོར་བཤད་སྟངས་མི་འདྲ་བ་མང་པོ་ཞེ་དྲག་འདུག་ག་རེ། འབྲེལ་བ་བཙན་པོ་སྲོང་བཙན་དང་ཁོང་རྣམ་གཉིས་ཀྱི་འབྲེལ་བ་བྱས། དེ་བཙན་པོ་སྲོང་བཙན་དང་གུང་རུ་གུང་བཙན་འབྲེལ་བ་དཔོན་རེད་ཟེར་མཁན་འདུག་སྲས་རེད་ཟེར་མཁན་འདུག་དེ་དང་ བཙན་པོ་སྲོང་བཙན་དང་མང་སྲོང་མང་བཙན་དབོན་སྲས་ཀྱི་འབྲེལ་བ་ཟེར་ཉེ་དུ་ཡིན་ནའི་དེ་གལ་ཆེ་པོ་ཞེ་དྲག་ཡིན་གྱི་མ་རེད་དེ། ཨ་ནི་དེ་གཉིས་པ་དེ་མང་སྲོང་མང་བཙན་བཀོད་ཡ་ག་རེ་ཟེར་ན། བཙན་པོ་གུང་རི་གུང་བཙན་ཟེར་དེ་བཙན་པོ་སྲོང་བཙན་སྒམ་པོ་མདུན་ལ་བཀོད་བསྡད་པ་ཡིན་གསུངས་ཤག་ཨ་ནི་དེ་སྐོར་ཞེ་དྲག་ངས་ཚུར་བསྡུ་ཡག་བྱུང་མ་ཡོང་། ཨ་ནི་དེ་བཙན་པོ་མང་སྲོང་མང་བཙན་སྐོར་ག་རེ་འདུག་ཟེར་ན། ཁོ་རང་བཙན་པོ་སྲོང་བཙན་སྒམ་པོ་གྲོངས་དུས་ཙམ་པ་ཁོ་རང་སྐུ་ན་ཕྲ་བོ་ཡིན། ཨ་ནི་དེ་དུས་དེའི་རྐྱེན་གྱིས་དེ་བོད་ཀྱི་སྲིད་གཙོ་བོ་དེ་ག་རེ་ཟེར་ན། བློན་པོ་དེ་གས་བསྐྱངས་པ་རེད། གཙོ་བོ་བློན་པོ་མགར་སྟོང་བཙན་གྱིས་བསྐྱངས། ཨ་ནི་བློན་པོ་མགར་སྟོང་བཙན་གྱིས་དེ་སྲིད་དེ་ཨ་ནི་དེ་ལས་ག་རེ་ཟེར་དགོས་རེད། དེ་མུ་མཐུད་ནས་ཡག་བསྟན་རེ་བསྟན་རེ་འདྲས་སྤེལ་རེ་འདྲས་གསུངས་འདུག་ག་རེ་ཟེར་ན། དཔེར་ན་བོད་ཆབ་སྲིད་སྐོར་གྱི་ཚུར་གྲོས་བསྡུར་བྱེད་ཡག་གི་སྲོལ་བཏོད། ཨ་ནི་གཞན་དག་དུ་མངའ་ཁོངས་རྒྱ་སྐྱེད་བཏང་། དེ་སློབ་དེབ་ནང་ལོགས་ག་རེ་ཟེར་ན། བློན་པོ་མགར་སྟོང་བཙན་གྱིས་སྲིད་བསྐྱངས་དུས་ཙམ་པ་གྲོས་བསྡུར་བྱེད་ཡག་དེ་བཙུགས། ཨ་ནི་དམག་ཁྲིམས་དམག་དེ་ཁྲིམས་ཞེ་དམ་དུ་བཏང་། དེ་མིན་པའི་ཁྲལ་ཞིང་ཕྱུགས་ཀྱི་ཁྲལ་བསྡུ་ཡག་དེ་ཞིབ་ཕྲ་དུ་བཏང་། གཞན་དག་མངའ་ཁོངས་དེ་རྒྱ་སྐྱེད་བྱས། ཨ་ནི་དེ་མ་ཉམས་གོང་འཕེལ་དེ་ནང་བཞིན་དེ་བཙན་པོ་སྲོང་བཙན་སྒམ་པོ་དུས་ནས་ནང་བཞིན་འདྲ་བསྐྱངས་པའི་ལུགས་འདུག་ཨ་ནི་དེ་ནས་མར་བྱས་ཡོང་དུས་ཙམ་པ་ཨ་ནི་དེའི་སྲས་ག་རེ་ཟེར་ན་འདུས་སྲོང་མང་པོ་ཅན་ཟེར་དེ་ཡིན་པ་བྱས། འདུས་སྲོང་མང་པོ་ཅན་ཟེར་དེ་སྐོར་ག་རེ་འདུག་ཟེར་ན། ཨ་ནི་དེའི་འོག་བཙན་པོ་འདུས་སྲོང་མང་པོ་ཅན་ཟེར་གོང་མ་ཚོ། དེའི་སྐོར་དེ་རྒྱ་ཡུལ་དང་རྩོད་ནས་དམག་འཐབ་ནས་རྒྱལ་ཁ་བྱུང་བ་ཟེར་དེ་ག་རེ་ཟེར་ན། དེ་གོང་འོག་ཀུན་དེ་དེ་དུས་ཀྱི་ལོ་རྒྱུས་དེ་ནང་ལོགས་ཐང་དང་དངོས་གནས་ཟེར་ན་རྒྱ་ད་ཐང་དང་ཟེར་བ་མ་འགྲོ། རྒྱ་དང་ཟེར་ན་ཡང་བཤད་སྟངས་དེ་འགྲིག་གི་ཡོད་མདོག་ཁ་མ་རེད་བསམ་བྱས་ནས་དེ་བྲིས་བཞག་དེ་ཐང་དང་ག་རེ་རེད་ཟེར་ན། ཕར་རྩོད་ཚུར་རྩོད་དེ་བྱེད་ཡག་དམག་ཕར་རྒྱབ་དམག་བྱས་རྒྱལ་བའི་སྐོར་བཤད་བཞག་ཨེ་འདྲས་ཕར་རྒྱབ་ཚུར་རྒྱབ་ཡང་མཛའ་མཐུན་འབྲེལ་བ་བཙུགས་པའི་དེ་མང་པོ་ཞེ་དྲག་འདུག་ཨ་ནི་མང་དྲགས། ཨ་ནི་དེ་ཆུང་ཆུང་བྱས་མང་དྲགས། ཨ་ནི་དེ་གཞན་དག་རྩ་ཞེས་པ་དགོས་མེད་དེ་བྲིས་པ་ཙམ་ཡིན། གཞན་དག་བཙན་པོ་དེའི་སྐོར་ག་རེ་འདུག་ཟེར་ན། དེ་ནང་བཞིན་མགར་སྟོང་བཙན་གྱི་བུ་དེ་བཙན་པོ་དེའི་སྐུ་ན་ཕྲ་བོ་ཡིན་ཙང་དེ་ཆེན་པོ་མ་བཟོས་བར་དུ་དེ་ག་རེ་ཟེར་ན་མགར་གྱི་བུ་དེ་ག་གི་སྲིད་དང་དམག་དོན་བསྐྱངས་པའི་ཨེ་འདྲས་ཀྱི་སྐོར་འདུག་དེ་ནས་དམག་དོན་དེ་བློན་པོ་མགར་ནང་བཞིན་བོད་དེ་མངའ་ཐང་རྒྱས་རུ་རྒྱས་རུ་འགྲོ་ཡག་གི་ཨེ་འདྲས་མཛད་རྗེས་ཆེན་པོ་འདུག་ཟེར་ནས། ཡང་བློན་པོ་དེ་ག་རེ་ཟེར་དགོས་རེད། དབང་ཆ་དང་མིང་གྲགས་ཆེ་དྲགས་ན་ཡང་རྒྱབ་ལོགས་བཙན་པོ་ཁོ་རང་གི་སྲིད་འཛིན་ཡག་དེ་དང་དེ་ལ་ག་རེ་ཟེར་དགོས་རེད། ནུས་པ་བཟོ་འདྲ་ཡོད་པ་བྱས། ཨ་ནི་འགལ་ཟླ་བྱུང་དེ་བཀའ་བཀྱོན་ཕབ་དགོས་ཁེལ་ཤག་ཟེར། དེ་ནས་མར་ཨ་ནི་དེ་ནས་མར་ཡོང་རྗེས་བཙན་པོ་དེ་སུ་རེད་ཟེར་ན་བཙན་པོ་ཁྲི་ལྡེ་གཙུག་བརྟན་ཟེར་དེ་ཡིན་པ་བྱས། ངས་དེ་དེའི་སྐོར་དེ་ཞེ་དྲག་བཀོད་མི་འདུག་གོང་མ་ཚོ། ངས་ཡ་ལས་སླ་པོ་ཅིག་བཤད། དེ་གཞན་དག་དམིགས་བསལ་བཟོ་འདྲ་གང་ཡང་མི་འདུག་དེ་ག་རེ་འདུག་ཟེར་ན་དེ་དུས་ཙམ་པ་ཁོ་རང་ཡང་སྐུ་ན་ཕྲ་པོ་ཡིན་པའི་རྐྱེན་མདུན་དེ་རྗེ་བློན་ཅིག་འགལ་ཟླ་བྱུང་སྟེ་མདུན་གྱི་བཙན་པོ་འདུས་སྲོང་མང་པོ་ཅན་གྱི་དུས་འདྲ་བྱུང་བྱས། ཁོ་རང་གི་དུས་དེ་ཡང་གདོང་དེ་བཙན་པོའི་དེ་ལ་ག་རེ་ཟེར་རེད། གེགས་བྱེད་མཁན་བཟོ་འདྲ་ཡོད་ཙང་། ཨ་ནི་བཙན་པོའི་ཨ་ཅེ་དེ་ཁྲི་མ་ལོད་དེ་ཁོ་རང་གི་ཚབ་ཏུ་སྲིད་བསྐྱངས་པ་ཡིན་གསུངས་ཤག་ཨ་ནི་གཞན་དག་དེ་ནང་བཞིན་དེ་ལས་བོད་དེ་མངའ་ཐང་རྒྱས་རུ་མངའ་ཐང་ཨེ་འདྲས་ནང་བཞིན་རྒྱས་རུ་དང་ཡང་ཐང་དང་འཐབ་ཨེ་འདྲས་བྱས་པའི་ལོ་རྒྱུས་ཤིག་རེད་ཤག་ཐང་དང་ཕར་རྒྱག་ཚུར་རྒྱག་ཡང་མཇུག་སྒྲིལ་དུས་ཙམ་པ་བཙུན་མོ་གཅིག་ཕར་ཚུར་བསུས། དེ་མིན་པའི་དེའི་མདུན་དེ་ག་རེ་འདུག་ཟེར་ན་འདུས་སྲོང་མང་པོ་ཅན་གྱི་དུས་ཡིན་ནའི་ག་རེ་འདུག་ཚུར་གཅིག་པོ་བཙུན་མོ་བསུས། ཨེ་འདྲས་དེ་ཆབ་སྲིད་ཀྱི་དོན་ཡིན་ཙང་ཕར་ཁོ་རང་གི་བཙན་པོའི་སྲིང་མོ་ཡིན་ནའི་ཕར་ཆབ་སྲིད་ཀྱི་དགོས་དབང་བྱས་ཏེ་ཕར་བཙུན་བག་མོ་དང་ཨེ་འདྲས་བཏང་རྒྱུ་ཡང་འདུག་དེ་ཚུར་བ་བསུ་རྒྱུ་ཡང་འདུག་དེ་ཆབ་སྲིད་ཀྱི་དགོས་དབང་ཙམ་མ་གཏོགས་གཞན་དག་གང་ཡང་ཡོད་མེད་ལོ་རྒྱུས་དུ་བ་བཀོད་མི་འདུག་དེ། སྒྲུང་ནང་བཞིན་ཉན་ཡ་མེད་པ་བྱས་འདྲ་ཞིག་བྱས། དེ་ནས་མར་ཡོང་ང་ཚོ་ཤེས་འགྱོག་གི་བཙན་པོ་ཁྲི་སྲོང་ལྡེ་བཙན་སླེབས་པ་བྱས། ཁྲི་སྲོང་ལྡེ་བཙན་ག་ངས་དེ་ལས་སླ་པོ་ག་བལ་བོད་རྒྱལ་ཕམ་བརྩིས་ཏེ་ནང་བསྟན་དར་རྒྱས་བྱུང་སྟེ་བཙན་པོའི་སྐབས་སུ་དེ་མ་གཞི་བོད་དེ་སངས་རྒྱས་ཆོས་དབུ་བརྙེས་བཙན་པོ་སྲོང་བཙན་སྒམ་པོ་ནས་དབུ་བརྙེས་ནས་དེ་རྒྱ་ཆེ་བྱུང་བ་རེད་དེ། བོན་དེ་ཨེ་འདྲ་ནང་བཞིན་བོད་ལ་དུ་ག་རེ་ཆོས་གཞན་དག་ཅིག་དེ་ནང་བཞིན་གནས་འཇོག་ཅིག་ཡིན་པ་བྱས། འདི་ལྟར་རྒྱལ་ཕམ་བརྩིས། རྩེ་ནས་ནང་བསྟན་དར་རྒྱས་བྱུང་སྟེ་མཁན་སློབ་ནས་གདན་ཞུས་པ་ཞིག་དེ་ཡང་ང་ཚོ་ཞིག་ར། དེ་མིན་པའི་བསམ་ཡས་གཙུག་ལག་ཁང་ཞེས་བོད་རང་གི་སེམས་འདུན་དེ་དགེ་འདུན་གྱི་ལུགས་དེ་ཐོག་མ་དེ་ནས་དར་བས། ཨ་ནི་དེ་བྱས། ཨ་ནི་གཞན་ག་རེ་འདུག་ཟེར་ན། ནས་ཞོར་དུ་བཤད་ན་ག་རེ་འདི་ནང་བཞིན་བཙན་པོ་ཁྲི་སྲོང་ལྡེ་བཙན་འདི་ག་རེ་རྒྱ་བཟའི་བུ་རེད། ད་བཙུན་མོ་ཆེ་དེ་བུ་རེད། ཨ་ནི་བཤད་སྟངས་འདུག་དེ་ད་ངས་བལྟས་ན་འདི་ད་གལ་ཆེན་མ་རེད་བསམ་གི། འདི་སུས་ཨེ་འདྲས་བཤད་ན་ཡག་པོ་ཡོད་ཀྱི་མ་རེད། དེ་ནས་འདི་གལ་ཆེན་པོ་ཞེ་དྲག་མ་རེད་བསམ་གི། འདི་བཙན་པོ་སོ་སོའི་གི་མཛད་རྗེས་དང་དེ་གས་དེ། བཙན་པོ་ཁོ་རང་སུའི་སྲས་ཡིན་མེད་དང་འབྲེལ་བ་ཡོད་མ་རེད་བསམ་གི། འདི་དེ་རྒྱས་བཤད་བྱེད་ཀྱི་མེད་དེ། ཁ་ཤས་ཀྱི་ངོས་ནས་བཤད་ན་དེ་གལ་ཆེན་པོ་ཟེར་ནས་ག་རེ་ཡིན་མདོག་ཁ་པོ་ར། ཡིན་ནའི་ངས་འདི་གལ་ཆེན་མ་རེད་བསམ་གི། སུས་འདི་གལ་ཆེན་མ་རེད་བསམ་གི། དེ་བཤད་གི་མེད་ངས། གཞན་དག་དེ་མིན་པའི་དེ་བན་བོན་རྒྱལ་བོན་བརྩེགས་པའི་དེ་མིན་པའི་ཨ་དུང་ག་རེ་བོད་ཀྱི་དེ་མཁན་པོའི་ལུགས་དང་དེ་རྒྱ་ནག་ཞང་དེའི་ལུགས་བའི་རྒྱལ་ཕམ་བརྩེགས་པའི་འདུག་དེ་མཁན་པོའི་ལུགས་དེ་རྒྱལ་བྱས་དེ་ནས་མ་དེ་དར་རྒྱས་སྤེལ་བའི་འདྲའི་སྐོར་རེད་འདུག་དེ་མིན་པའི་བོད་དམག་གིས་ཐང་ཕམ་བྱས་དེ་ནང་བཞིན་ཐང་དང་ཡང་མ་རྒྱལ་བའི་ཚུལ་བྱས་དེ་ཕམ་བྱས་དེ་དུས་ཙམ་པ་དེ་བཙན་པོ་དེའི་སྐབས་དེ་ག་རེ་ཟེར་ན་བོད་ཀྱི་ག་རེ་ཟེར་ལོ་རྒྱུས་དང་མངའ་ཐང་ཆེ་ཤོས་ཀྱི་དུས་རབས་ཅིག་རེད་གསུང་གི་འདུག་བ། དེ་དམག་དོན་ཡིན་ནའི་རེད། རིག་གནས་ཡིན་ནའི་རེད། གཙུག་ལག་ཁང་དེ་ཆ་ཚང་དར་བ་བྱས་ག་རེ་ཟེར་ན། རྒྱ་གར་ཆུང་ཆུང་གང་ག་མན་ཆད་དང་མིན་ནས་ཡང་རྒྱ་ནག་ག་རེ་ཝེ་ཧོ་སོ་ར་ཡན་ཆད་ཆ་ཚང་དམག་རྒྱབ་པ་ཡིན་ཟེར་འདྲ་གསུང་སྟངས་འདུག་དེ་ཡིན་པ་ཤེས་བྱས། ཨ་ནི་བཙན་པོ་དེ་ཆོས་རྒྱལ་ཡིན་པ་ནང་བཞིན་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ཡ་གྱལ་ཅིག་ཡིན་པ་བྱས། དེ་ཁོ་རང་གི་དེ་དུས་ཙམ་པ་ཁོ་རང་གི་འོག་ལ་དེ་ཁྲིམས་ག་རེ་གདུག་རྩུབ་ཆེན་པོ་ག་རེ་མིག་བཏང་ཡག་དང་ཁ་ཆེ་དེ་གས་མེད་པ་བཟོས་པ་ཡིན་གསུངས་ཤག་འདི་དང་བཙན་པོ་དང་བཙན་པོ་སྲོང་བཙན་སྒམ་པོ་དང་ངས་འདི་དུས་ཙམ་པ་འདྲ་པོ་ག་རེ་ཞེ་དྲག་འདུག་བསམ། ག་རེ་ཟེར་ན་གཉིས་ཀ་ལོ་ཁོ་ན་ཆབ་སྲིད་ལོ་13ཟེར་གོ་དུས་སྲིད་སོང་། ཨ་ནི་མཛངས་བློན་དང་ཨ་འདྲས་ཀྱི་རོགས་པའི་འོག་དེ་ཡབ་བཀྲོངས་མཁན་དེ་ཚོ་ཚར་བཅད། ཨ་ནི་ཆོས་དེ་སྤེལ། ག་རེ་ཟེར་ན་བོད་དེ་ཆབ་སྲིད་དེ་ཞེ་ས་ཞེ་བརྟན་དུ་བཏང་གི་ཨ་འདྲས་ལོ་རྒྱུས་ཅིག་ཆ་འདྲ་པོ་ཞེ་དྲག་འདུག་གཉིས་ཀ་བཙན་པོ་བླ་ན་མེད་པ་ཡིན་པ་བྱས། ཨ་ནི་དེ་དེ་ཁ་དེ་ཀྱི་དེ་ག་རེ་ཟེར་ན་མཛངས་མ་བདུན་གྱི་དེ་ནི་ལྷ་མཆོག་བདུན་དེ་ཉིད་ཐོན་མི་དང་ཁྲི་བཟང་ཡང་སྟོན་དེ་བཙན་པོ་སྲོང་བཙན་སྒམ་པོའི་སྐབས་མཛངས་བློན་ཡིན་པ་བྱས། འོ་དེ་ཉིད་ཁྲི་བཟང་ཡབ་ལོ་སྟག་བཙན་གདོང་བཙན་དེ་བཙན་པོ་དེ་གའི་ཁྲི་སྲོང་ལྡེ་བཙན་གྱི་དུས་ཀྱི་མཛངས་མི་བློན་པོ་མཛངས་བློན་ཡིན་པ་བྱས། དེ་ག་རེ་ཟེར་ན་ཁྲིམས་ཀྱི་ཞང་པོ་དགོས་སུ་དགོས་མ་ཚུ་དེ་ཚིག་ཅིག་ལས་ཤག་དེ་བྱས། ཨ་ནི་དབྱར་རྩྭ་དགུན་གྱི་གསེང་དུ་ཉར་བ་དེ་དེང་སང་ཡང་དེ་བེད་སྤྱོད་དང་དེ་འདྲའི་ལུགས་དེ་ཡོད་རེད་བསམ་བྱུང་ང་ཚོ་རྩ་དེ་ན། ཨ་ནི་དེ་ནས་མ་ལྷ་མཆོག་གི་བཙན་པོ་དེ་བཤད་ན་ག་རེ་ཟེར་ན། བཙན་པོ་མུ་ནེ་བཙན་པོ་དང་མུ་ཏིག་བཙན་པོ་སུ་དང་གཅིག་རྒྱབ་ལ་གཅིག་མཉམ་དུ་བྱས་ཤིང་། དེ་ག་རེ་ཟེར་ན། བཙན་པོ་མུ་ནེ་བཙན་པོ་ག་དེ་དམིགས་བསལ་དེ་ག་རེ་འདུག་ཟེར་ན་གོ་མ་ཚོ། དམིགས་བསལ་དེ་ག་རེ་འདུག་ཟེར་ན། བོད་འབངས་རྣམས་ད་དབུལ་ཕྱུག་དེ་མཉམ་མེད་པའི་རྐྱེན་གྱིས་ཁོ་རང་གིས་ཨེ་འདྲས་གཟིགས་ཙང་ག་རེ་ཟེར་ན་དབུལ་ཕྱུག་ལན་གསུམ་མཉམ་པ་བྱས་པ་ཡིན་གསུངས་ཤག་ཨ་ནི་དེ་མཉམ་ཡག་དེ་དག་ཁོ་རང་རྒྱབ་ལོགས་དེ་ཁོ་རང་གི་ཡུམ་གྱིས་བཀྲོངས་པ་ཡིན་ནའི་རེད། ག་རེ་བཀྲོངས་པ་ཡིན་ནའི་དེ་དག་འབྲེལ་བ་ཡོད་པའི་སྐོར་སོགས་ཁ་ཤས་ནང་ལ་བཤད་ཤག་ག་རེ་ཟེར་ན་ཁོ་རང་གིས་དེ་ལན་སྙོམས་པ་བྱས་ཏེ་དབུལ་ཕྱུག་ཨེ་འདྲས་སྙོམས་དུས་ཙམ་པ་དེ་དབང་སྒྱུར་གྲལ་རིམ་ནང་ལོགས་ཀྱི་ཁོ་རང་ཚོའི་ཁེ་ཕན་དང་འགལ་ཟླ་སོགས་བྱུང་ཙང་ཁོ་རང་དེ་བཙན་པོ་དེ་མི་འདོད་པའི་བཀྲོངས་ཡག་གི་རྒྱུ་མཚན་གཅིག་རེད་གསུངས་ཤག་གཞན་བཙུན་མོའི་བར་ཕར་ཚུར་གྱི་ཕྲག་དོག་དང་འགལ་ཟླ་དེ་གའི་ཨེ་འདྲས་ཀྱིས་བཀྲོངས་པ་རེད་བཤད་ཡག་འདུག་དེ་ནང་བཞིན་དེ་བཙན་པོ་དེ་ནས་མར་ཡོང་བྱས་བཙན་པོ་ཆ་ཚང་དང་ག་རེ་ཟེར་ན་བོད་ཀྱི་ཆོས་དེ་དེ་གི་ནང་བཞིན་ཡ་ཕྱག་རྒྱུན་དེ་བཟུང་སྟེ་ག་རེ་ཟེར་ན་ཨེ་འདྲས་སྤེལ་བའི་སྐོར་བཤད་ཤག་ག་རེ་ཡ་དར་རྒྱས་དང་དར་རྒྱས་ཨེ་འདྲས་འགྲོ་བའི་སྐོར་བཤད་ཤག་དེ་ནས་མར་ཡོང་མུ་ཏིག་བཙན་པོ་ཁྲི་ལྡེ་སྲོང་བཙན། བཙན་པོ་ཁྲི་ལྡེ་སྲོང་བཙན་སྐབས་ཨེ་འདྲས་ཤག་དེ་ནང་བཞིན་བྱས་ཆོས་དེ་སྤེལ་བ་དང་གཞན་དག་ཐང་དང་མཛའ་མཐུན་བཙུགས་པ་ཡིན་ནའི་རེད། དེ་ནས་མར་ ཆི་ཚང་བཙན་པོ་ཆི་ཚང་དང་ཐང་དང་མར། དེ་ངས་བཤད་པ་ནང་བཞིན་ཐང་དང་མར་དྲངས། རྒྱལ་ཁ་བྱུང་ཡང་ཕམ་པར་བྱུང་ཡང་མཛའ་མཐུན་བཙུགས། གཞན་བཙན་པོ་དེའི་སྐབས་ག་རེ་རེད་ཟེར་ན། གཞན་བཙན་པོ་དེའི་སྐབས་ག་རེ་རེད་ཟེར་ན། བཀས་བཅད་དེ་ཐེངས་དང་ག་ཚད་མེད་དྲན་མ་སོང་། བཀས་བཅད་བྱས་པའི་ཚུལ་དུ་ག་རེ་ཟེར་ན་འདི་དམ་པའི་ཆོས་རྒྱུན་སྐྱོང་དེ་གའི་ནང་ལ་ཐ་སྙད་སྣ་ཚོགས་ཡོད་པ་དེ་གཅིག་གྱུར་བྱས་པ་དེ་ག་རེ། སྒྲ་སྦྱོར་ཕམ་ཉེས་དང་དེ་གའི་ནང་ལ་བཀོད་པ་ནང་བཞིན་བྱས། ཨ་ནི་ངས་དེ་གསལ་པོ་འགྲོ་གི་མེད། ང་རང་དེའི་སྐོར་གྱི་རིག་གནས་དེ་གཏིང་ཟབ་པོ་འདྲ་ཤེས་ཀྱི་མེད། དགོངས་མ་ཚོམ། དེ་ནས་མར་ཡོང་རྗེས་བཙན་པོ་41པ་དེ་སླེབས་པ། བཙན་པོ་དགོངས་མ་ཚོམ། བཙན་པོ་ཁྲི་རལ་པ་ཅན་དེ་ང་རང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་གསུམ་པ་དེ་ཡིན་པ་བྱས། དེ་ནང་བཞིན་གྱི་ཆོས་དེ་དར་རྒྱས་སྤེལ་བ་དེ་བྱས། དེ་ག་རེ་དེ་དུས་ཙམ་པ་དམིགས་བསལ་ག་རེ་ཟེར་ན་དེ་གའི་གྲྭ་པ་དང་དེ་གའི་གཙུག་ལ་ཡ་ག་རེ་ཟེར་བ་རེད། དེ་སྐུ་དེ་དང་ཨེ་འདྲས་བྱས་བྱས་དེ་མིན་པའི་ག་རེ་སྒོམ་གྲྭ་བཤད་གྲྭ་བསྡུས་གྲྭ་30ལ་བཙུགས་ཏེ་30བཙུགས་ཏེ་བྱས། གཙུག་ལག་ཁང་བཞེངས། ཨ་ནི་དེ་ནང་བཞིན་རྒྱ་ནག་དེ་བཤད་པ་ནང་བཞིན་དབོན་ཞང་དང་ཐང་དང་མར་རྒྱལ་གྱི་ལོ་དེ་བསྡོམས་བྱས་ནས་རྒྱ་བོད་དེ་མཛའ་མཐུན་ད་མར་རྒྱལ་རིགས་ཆིག་མན་ཨེ་འདྲས་ཀྱི་རྡོ་རིང་བཙུགས་ཏེ་ལོ་རྒྱུས་དཔང་པོ་སོར་ཅིག་ཡིན་པ་བྱས། དབོན་ཞང་དང་རེད་ད་ལྟ་ལྷ་ས་རོ་རེད་དེ། དེ་བྱས་དེ་བཙན་པོ་ཁྲི་རལ་པ་ཅན་དང་འུ་དུམ་བཙན་དེ་གཉིས། བཙན་པོ་དེ་ཁྲི་ལྡེ་སྲོང་བཙན་གྱི་བུ་ཡིན་པ་བྱས། བུ་གཅེན་གཅུང་གཉིས། གཞན་དག་ད་བཤད་སྟངས་མང་པོ་འདུག་སྟེ་དེ་གཅེན་གཅུང་གང་ལྟར་བུ་སྤུན་ཡིན་པ་བྱས། དེ་བཙན་པོ་དེ་དང་པོ་ཁྲི་རལ་པ་ཅན་དེ་སྐུ་གྲོངས་ཙང་བཙན་པོ་འུ་དུམ་བཙན་དེ་སྲིད་སྐྱོང་བ་བྱས། ཨ་ནི་བཙན་པོ་ཁྲི་རལ་པ་ཅན་སྐུ་དུས་དེ་བོད་ཀྱི་དེ་ག་རེ་ཟེར་དགོས་རེད། ཆོས་ལ་དེ་བརྩི་ཡག་གི་ག་རེ་ལུགས་སྲོལ་སོགས་དེ་མདུན་དེ་ནང་བཞིན་རྒྱུན་མ་ཆད་པ་དེ་ལས་ཆེ་རུ་ཆེར་སླེབས། རྒྱལ་པོ་དེ་བཙན་པོ་འུ་དུམ་བཙན་གྱིས་ཆོས་དེ་བསྣུབ་ཡག་གི་རྒྱུ་མཚན་གཅིག་དེ་ཐུག་པ་རེད་གསུངས་འདུག་སྐད་ཆ་དེ་སྒྲུང་ལ་བཤད་སྟངས་ནང་བཞིན་བཙན་པོ་འུ་དུམ་བཙན་ཁོ་རང་ག་རེ་ཟེར་དགོས་རེད། ཆོས་ལ་དགའ་མོས་སྡིག་ཅན་བྱས། སོ་སོའི་དང་འདོད་དང་དེ་དགའ་ཞེན་དགའ་ཕྱོགས་ཀྱི་ཨེ་འདྲས་རྐྱེན་གྱིས་དེ་ཆོས་བསྣུབས་པ་ཡིན་གྱི་ཆབ་སྲིད་ཀྱི་དགོས་དབང་གིས་ག་རེ་ཟེར་དགོས་རེད། དེ་དུས་ཙམ་པ་བཙུན་པ་དང་དེ་ག་ལ་བཀུར་སྟི་ཆེན་པོ་བྱས། ཨ་ནི་གཞན་དག་འབངས་ལ་ནས་དཔྱ་ཁྲལ་བསྡུས་དེ་གས་གསོ་ཡ་བྱས་ཙང་། ཨ་ནི་དེ་དུས་ཙམ་བོད་ཀྱི་དཔལ་འབྱོར་དང་དེ་ག་ལ་ཉམས་རྒུད་ཕྱིན་པ་བྱས། ཨ་ནི་དེའི་རྐྱེན་གྱིས་བཙན་པོ་འུ་དུམ་བཙན་གྱིས་དེ་ག་རེ་ཟེར་དགོས་རེད། ཆོས་བསྣུབས་པ་ཡིན་གསུངས་འདུག་པ། ཨ་ནི་གོང་མ་བཙན་པོ་འུ་དུམ་བཙན་གྱིས་དེ་ཆོས་བསྣུབས། ཨ་ནི་ཁོ་རང་འབངས་གྱེན་ལོག་བྱས་བྱས་བཀྲོངས། ཨ་ནི་དེ་ནས་མར་བོད་དེ་བོད་ཀྱི་བཙན་པོའི་གདུང་རབས་དེ་འཐོར་ཞིག་ཕྱིན་པ་བྱས། འཐོར་ཞིག་ཕྱིན། ཨ་ནི་ཁོ་རང་གི་བུ་འོད་སྲུང་དང་ཡུམ་བརྟན་དེ་གཉིས་འཁྲུག་རྩོད་བྱས། ཨ་འདྲ་བྱས་འཁྲུག་རྩོད་བྱས་འབངས་གྱེན་ལོག་བྱས། ཨ་ནི་དེ་རྒྱུད་དེ་འཛིན་མ་ཐུབ་བྱས། ཨ་ནི་དེ་ནས་མར་བོད་སིལ་བུའི་དུས་རབས་དེ་སླེབས་པ་རེད། ཨ་ནི་གཞན་དེ་རྒྱས་བཤད་ཅིག་མེད། དེ་ཉིད་ཡང་རྒྱབ་ལོགས་དེ་འོད་སྲུང་དང་ཡུམ་བརྟན་གྱི་འཐབ་རྩོད་དང་དེ་རྗེས་དེ་གས་ཉུང་ངུ་བྱས་མང་པོ་ཞེ་དྲག་འདུག་ངས་དེའི་སྐོར་ཞིབ་ཕྲ་པོ་བྱས་ན་དུས་ཚོད་མེད་པ་བྱས། ང་རང་ཡང་དེ་རིག་གནས་དེའི་སྐོར་འདང་གི་མེད་པའི་བཟོ་འདུག་ཤེས་བྱ་དེའི་སྐོར། ཨ་ནི་མར་ཡོང་རྗེས་བོད་སིལ་བུའི་དུས་རབས་དེ། བོད་སིལ་བུའི་དུས་རབས་དེ། ངས་དེ་ལས་སླ་པོས་བཀོད་བཞག་པའི་དེ་ག་རེ་ཟེར་ན། དེའི་སྐོར་གཙོ་བོ་ངས་མཐོང་དུས་ཙམ་པ་གཙོ་བོ་དེ་ག་རེ་ཟེར་ན། དེའི་སྐབས་གྲུབ་མཐའ་ཁ་ཤས་བྱུང་བ་བྱས། དེའི་ནང་བསྟན་པ་ཕྱི་དར་བྱས། གྲུབ་མཐའ་ཁ་ཤས་བྱུང་བ་བྱས། བསྟན་པ་ཕྱི་དར་དེ་ག་འདྲ་བྱུང་བ་རེད་ཟེར་ན། སྟོད་འདུལ་དང་སྨད་འདུལ་གཉིས་བྱས་ནས་དེའི་སྐོར་རིང་པོ་ཞེ་དྲག་བྱས། ངས་ཡག་པོ་བྱས་ངས་ཐུག་མི་འདུག་ག་རེ་འདུག་ཟེར་ན། ལས་སླ་པོས་ཅིག་བཤད་ན། སྟོད་མངའ་རིས་ནས་སྤ་རོ་ནམ་གསུམ་སོགས་འདུལ་བའི་སྡོམ་རྒྱུན་རེད། ད་གོང་མ་ཚོ་མར་དར་བའི་སྟོད་འདུལ་འདི་དང་། སྨད་མདོ་ཁམས་ནས་དམར་གཡོ་གཙང་གསུམ་གྱི་འདུལ་བའི་སྡོམ་རྒྱུན་ཡར་དར་བའི་སྨད་འདུལ་ཟེར་འདི་ག་རེ་ཟེར་ན། སྨད་མདོ་ཁམས་ནས་དམར་གཡོ་གཙང་གསུམ་ཟེར་འདི་ག་རེ་ཟེར་ན། དམར་གཡོ་གཙང་གསུམ་ཟེར་འདི། དེ་ནས་མངའ་རིས་ནས་མར་མདོ་ཁམས་ལ་བྲོས་པ་བྱས། འདི་ག་རེ་ཟེར་ན། དམར་ཤཱཀྱ་མུ་ནེ། གཡོ་དགེ་འབྱུང་། གཙང་རབ་གསལ་ཟེར་འདི་ག་རེ་ཟེར་ན། རྒྱལ་པོའི་ཁྲིམས་བཟོ་རྐྱེན་གྱིས་མི་གའི་མདོ་ཁམས་ལ་བྲོས། མདོ་ཁམས་ནས་ ཁོ་རང་ཚོ་དེའི་མདུན་ལ་ག་རེ་ཟེར་ན། བླ་ཆེན་དགོངས་པ་རབ་གསལ་དེ་ཁོ་རང་ཚོ་མདུན་རབ་ཏུ་བྱུང་། དེའི་རྩ་ཡིན་ནའི་རེད། དེའི་སློབ་མའི་སློབ་མ་ཡིན་ནའི་རེད། དེ་དགེ་སློང་དེ་དབུས་གཙང་མི་རྒྱུད་ཟེར་མི་ག་ཕྱིན། དེ་ནས་ཡ་ག་རེ་ཟེར་དགོས་རེད། འདུལ་བའི་སྡོམ་རྒྱུན་དེ་དར་སྨན་འདུལ་ཟེར་ཞིག་དེ་ལས་སླ་པོ་ཅིག་བྱས། དེ་ཅིག་བྱས། སྟོད་མངའ་རིས་ནེ་པཱལ་རྣམ་གསུམ་དེ། དེ་སྟོད་མངའ་རིས་དེ་ག་རེ་ཟེར་ན་ལྷ་བླ་མ་ཡེ་ཤེས་འོད་ཀྱི་དེ་འོད་སྲུང་གི་གདུང་རྒྱུད་ལྷ་བླ་མ་ཡེ་ཤེས་འོད་ཀྱི་སྲིད་བསྐྱངས། ཨ་ནི་སྲིད་བསྐྱངས། ལྷ་བླ་མ་ཡེ་ཤེས་འོད་ཀྱི་དེ་ག་རེ་དཔལ་ལྡན་ལོ་ཙཱ་བ་རིན་ཆེན་བཟང་པོ་དང་ན་གཞོན་དེ་གས་རྒྱ་གར་དང་རྒྱ་གར་ནས་ཚུར་དེ་དེ་ནང་བཞིན་གྱི་རིག་གནས་དེ་བྱས་ཏེ་ཚུར་དར། དགེ་སློང་དེ་དེའི་གི་ག་རེ་ཇོ་བོ་ཨ་ཏི་ཤའི་གི་མིང་གྲགས་སོར་ཁོ་དེ་ག་རེ་ཟེར་ན་དེ་གདན་དྲངས་ག་དང་དེ་ག་རེ་ཟེར་ན་དཔེར་ན་ཇོ་བོ་ཨ་ཏི་ཤ་དེ་ཕ་ནས་ཚུར་གདན་དྲངས། དེ་གདན་དྲངས་ནས་དེའི་ཐུགས་སྲས་གཙོ་བྱས་ག་རེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཟེར་ན་དགེ་སློང་དེ་དེ་བཀའ་གདམས་པའི་གྲུབ་མཐའ་དེ་སྲོལ་གཏོད་བྱས་ཏེ་དེ་གཙོ་བོ་ཡིན་པ་དེ་ཁུ་རྔོག་འབྲོམ་གསུམ་དེ་དང་། དེ་ནང་བཞིན་གྱི་པཱལ་རྣམ་གསུམ་དེ་ཚུར་རྒྱ་གར་ནས་གདན་དྲངས། དེ་ནས་འདུལ་བའི་སྡོམ་རྒྱུན་མར་དར་བ་དེ་སྟོད་འདུལ་རེད། དེ་ལས་སླ་པོ་ཅིག་ཤེས། གཞན་དག་དེ་དེ་ནང་རང་ལོ་ཙཱ་བ་རིན་ཆེན་བཟང་པོ་དེ་ག་རེ་ཟེར་ན། དེ་ནས་བསྟན་པ་ཕྱི་དར་གྱི་དེ་གསང་སྔགས་གསར་མ་དར་བའི་ལོ་ཙཱ་བ་ཐོག་མ་དེ་བྱས། དེ་དུས་སྐད་གསར་བཅད་དེ་ཐེངས་གསུམ་པ་དེ་ལོ་ཙཱ་བ་དེའི་བཞུགས་དུས་ཙམ་པ་བྱས་པ་རེད་དེ། དེ་བོད་སིལ་བུའི་དུས་སྐབས་གཞན་དག་དེ་གཙོ་བོ་ག་རེ་ཟེར་ན་གྲུབ་མཐའ་དཔེར་ན་ད་གིན་བཤད་པ་ནང་བཞིན་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་དེ་བཀའ་གདམས་དེ་དང་ཤངས་པ་བཀའ་བརྒྱུད་དེ་དུས་བྱས། དེ་མིན་པའི་ས་སྐྱ་དེ་དེའི་དུས་སྐབས་དེའི་ནང་ལ་བྱུང་བ་རེད། དེ་གས་གྲུབ་མཐའ་སོ་སོ་ཕ་གིའི་ས་ཆ་ག་དེ་ཞུ་ནས་དེའི་ས་ཆ་བ་གི་ག་རེ་ཟེར་དགོས་རེད། དཔལ་འབྱོར་དང་གཞན་དག་གི་སྲིད་དང་འབྲེལ་བ་བཙུགས། འབྲེལ་བ་འདྲ་སྟོབས་ཤུགས་སོགས་རྒྱ་ཆེ་ཕྱིན། རྒྱབ་ལོགས་དེ་གྲུབ་མཐའ་སོ་སོའི་གི་སྲིད་དབང་གྲུབ་མཐའ་གི་སྲིད་དབང་གྲུབ་མཐའ་དང་སྲིད་དབང་བཟུང་རྒྱུ་དེ་དང་འབྲེལ་བའི་དབང་ཤུགས་དྲག་རྐྱེན་དེ་གའི་སྲིད་དབང་བཟུང་ཡོད་ནི་རེད། ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་དེ་རྒྱབ་ལོགས་དེའི་གི་རྨང་གཞི་སོར་བོད་སིལ་བུའི་དུས་སྐབས་ནས་བཙུགས་པ་ཡིན། ཨ་ནི་དེ་བར་དུ་བྱས་དེ་རིང་གི་སློབ་ཚན། ཨ་ནི་ལྷན་རྒྱས་བཀའ་དྲིན་ཆེ། དེ་གསལ་པོ་ཞེ་དྲག་བཤད་མི་འདུག་ན་དགོངས་པ་ཚོ་དེ་ཟབ་ག་རེ་གཏིང་ཟབ་ཏུ་འགྲོ་དགོས་ཡོད་ཙང་ང་རས་དེ་ཤེས་བྱ་ཡག་པོ་མེད་ཙང་རྟག་པར་ལྟ་དགོས་ཁེལ་འདུག་ག་དེ་གཞན་དག་གིས་ནས་ཨ་ནི་དེ་མ་མཐུན་འདུག་ན་ཁྱེད་རང་ཚོས་གསུང་རོགས་བྱེད། བཀའ་དྲིན་ཆེ། ཨ་ནི་རྗེས་སུ་མཇལ་ཡོང་།